ག་རེ་བྱས་རེད་ཟེར་ན། ཨ་ནི་ད་ག་རེ་ཟེར་དགོས་རེད། མི་ནི་སོ་ཊ་སློབ་གྲྭ་སྤུ་གུ་ཚོ་ལ་ཡ་བོད་སྐད་བསླབ་ཡ་བྱས། ཨ་ནི་བོད་སྐད་བསླབ་སྟངས་འདི་ག་ལབ་དགོས་རེད། ཁ་སྐད་ལ་ཡ་གཞི་བཅོལ་ནས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་ན་ད་བོད་སྐད་རྒྱབ་སྟངས་ཟེར་ན་འདྲ། ཚིག་གྲུབ་བཟོ་སྟངས་འདྲ་བོ་ཅིག་ཨ་ནི་རིམ་པ་དང་པོ་འདི་བསླབ་ཡ་ཡིན། ཨ་ནི་རིམ་པ་དང་པོ་བསླབ་དགོས་དུས་ཙམ་པ་ལ་དང་པོ་ནས་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་མ་བཏང་བར་དང་པོ་རིམ་པ་རྡོག་རྡོག་ཅིག་ཆུང་ཆུང་བྱས། ཨ་ནི་འདིའི་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་འདི་ལ་རྒྱ་སྐྱེད་བྱས། ཨ་ནི་ཚིག་གྲུབ་འདི་རིང་རུ་རིང་རུ་བྱས། ཨ་ནི་ཚིག་གྲུབ་ནང་ལོགས་ལ་ཕར་ཚུར་དཀྲུགས་ནས། ཨ་ནི་ག་རེ་ཟ་འཁྲུག་པོ་ཞེ་དྲག་བཟོ་རྒྱུ་ཡོད་རེད་བ། འོ་དེ་འདྲ་བྱས། དང་པོ་ཁོ་རང་ནས་ཡ་དཀའ་ལས་ཁག་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་རིམ་པའི་འགྲོ་སྟངས་དེ་ཏོག་ཙམ། རིམ་པ་རིམ་པ་འགྲོ་སྟངས་དེ་ཏོག་ཙམ་མ་ངེས་པ་ཡིན་ན། ཨ་ནི་མགོ་འཁྲུག་བྱས། ཨ་ནི་ག་ལབ་དགོས་རེད། ད་ག་འདི་གདམ་དགོས་ཡོད་མེད་ཧ་གོ་གི་མ་རེད་བ། འདི་ཡིན་ན་ད་དང་པོ་ལས་སླ་ཤོས་ནས་འགོ་བཙུགས་པ་ཡིན་ན། དང་པོ་དེ་ལ་ཡ་ག་རེ་ལབ་ཀྱི་འདུག་ཟེར་ན། བདག་དང་གཞན་ཟེར་གྱི་འདུག་བ། བདག་དང་གཞན་ཟེར་ཏེ་བསམ་བློ་བཏང་། དང་པོ་རྡོག་རྡོག་འདྲ་བོ་བྱས་ན་བདག་དང་གཞན་ཟེར་ལབ་པ་ཡིན་ན། བདག་ཟེར་ན་ད་སོ་སོ་རེད། ང་ཟེར་དེ་རེད་བ། ཨིན་ཇི་དུ་མ་སོང་ན་I་ལབ་ཡ་དང་དེ་ཚོ་རེད་བ། ད་བདག་ཟེར་གྱི་ཚིག་དེ་ནི་ད་ལྟ་ཉུང་ཚིག་ཅིག་ལ་སྦྱར་ནས། ཉུང་ཚིག་ཟེར་ན་ད་མི་ཨིན་ཇི་དུ་མ་སོང་ན་singular་ཟེར་གྱི་རེད་བ། ཉུང་ཚིག་ལ་སྦྱར། ཨ་ནི་ཁོ་མང་ཚིག་ཡིན་ན། ཨ་ནི་མང་ཚིག་ཟེར་ན་ད་སོ་སོ་ལ་ཡང་མི་གཅིག་ལས་མང་ང་ཡོད་ན། ཨ་ནི་འདི་ལ་we་ཟེར་གྱི་རེད་བ། ཨིན་ཇི་ཡིན་ན། ཨ་ནི་ང་ཚོ་ཡིན་ན་ང་ཚོ་ཟེར་གྱི་ཚབ་འགྲོ་དེ་རེད་བ། ང་ཚོ་ཟེར་བ་ཡིན་ན་འདྲ། ང་ཟེར་བ་ཡིན་ན་འདྲ། འདི་གཉིས་ཀ་བདག་ནང་ལ་ཚུད་དེ་ཡོད་རེད། ག་རེ་ཟེར་ན་སོ་སོ་ཚོགས་པ་འདི་ནང་ལ་སོ་སོ་ཡོད་པ་རེད་བ། སོ་སོ་ཁེར་རེ་བ། སོ་སོ་གཅིག་པུ་གཅིག་པ་ཡིན་ན་སོ་སོ་རེད། སོ་སོ་ཚོགས་པ་ནང་ལ་སོ་སོ་མཉམ་པོ་ཡོད་པ་ཡིན་ན་ང་ཚོ་ཟེར་ལབ་ཀྱི་འདུག་བ། ཚིག་ང་ཟེར་བེད་སྤྱོད་བྱེད་ཀྱི་འདུག་བ། བྱས་ཙང་འདི་ནང་ལ་སོ་སོ་ཡོད་པ་རེད་བ། འོ་འདི་གཉིས་ཀ་བདག་ནང་ལ་ཚུད་པ་རེད། རེད་བ། ད་དང་པོ་བདག་དང་གཞན་ཟེར་དེ་ངེད་ཀྱིས་ག་བ་ལ། ཨ་ནི་རྒྱུ་མཚན་ག་བ་ལ་བརྟེན་ནས་བཞག་ཡིན་མེད་ཧ་གོ་བ་བྱེད་དགོས་རེད་བ། ད་གཞན་ཟེར་ན་སུ་རེད་དོ། ཨ་ནི་སོ་སོ་མ་ཡིན་པའི། ཨ་ནི་མི་གཞན་དག་ཚོགས་པ་ཡིན་ན་འདྲ། མི་གཅིག་ལས་མང་ང་ཡིན་ན་འདྲ། མི་གཉིས་ཡིན་ན་འདྲ། གཅིག་ཡིན་ན་འདྲ། ཚང་མ་གཞན་རེད། གང་ལྟར་འདི་མི་ཁ་ཚོགས་པ་འདྲ་བོ་འདི་ནང་ལ་ཡ་སོ་སོ་མེད་པ་ཡིན་ན། ཨ་ནི་གཞན་དག་ཆགས་པ་རེད། གོ་སོང་། སོ་སོ་ཡོད་ན་བདག་ཆགས་པ་རེད། ད་མདོར་བསྡུས་ན་དེ་ཆགས་སོང་བ། བདག་དང་གཞན། དང་པོ་དབྱེ་བ་བཅད་སོང་བ། བདག་དང་གཞན་གྱི་དབྱེ་བ་དེ་ཤེས་སོང་བ། ད་འདི་ཤེས་ཚར་རྗེས་ལ་ད་འདི་ནས་མར་རིམ་པ་འདྲ་བོ་ཞིག་ཏོག་ཙམ་འཁྲུག་རུ་འགྲོ་བ་ཡིན་ན། བདག་ཟེར་གྱི་ཚིག་དེ་ལ་ཡིན་ཟེར་གྱི་དེ་དང་ཡོད་ཟེར་གཉིས་དེ་འདི་སྣག་ཚ་ལྗང་གུ་གིས་བྲིས་འདུག་ཨ། འདི་སོ་སོ་ལ་བེད་སྤྱོད་བྱེད་ཡ་རེད། བདག་དང་ཡིན་ཟེར་བ་དེ་སོ་སོ་ལ་བེད་སྤྱོད་བྱེད། ཨ་ནི་ཕར་ཕྱོགས་ལ་ཡ་སྣག་ཚ་ཏོག་ཙམ་སྔོན་པོ་འདྲ་བོ་དེ་ལ་བལྟ་དང་། དེ་ལ་ཡ་རེད་ཟེར་གྱི་དང་འདུག་ཟེར་གྱི་གཉིས་འདུག་བ། འོ་འདི་གཞན་དག་ལ་བེད་སྤྱོད་བྱེད་ཡ་རེད། རེད་བ། ཨ་ལས་ད་འདི་དབྱེ་བ་བཅད་སོང་ཡ། འགྲིག་སོང་། ནམ་རྒྱུན་ང་ཚོ་ཡིན་ཡོད་རེད་འདུག་ཟེར་དབྱེ་བ་བཅད་སྟངས་འདྲ་བོ་དེ་ག་འདྲ་ཟེར་རེད་ཟེར་ན། ཡིན་ཟེར་དང་ཡོད་ཟེར་དེ་སོ་སོ་ལ་བེད་སྤྱོད་བྱས་རྗེས། སོ་སོ་དང་སོ་སོ་དང་མཉམ་པའི་གི་ཚོགས་པ་ལ་ཡ་ང་ཟེར་དང་ང་ཚོ་ཟེར་གཉིས་དེ་ལ་བེད་སྤྱོད་བྱེད་ཡ་བྱས། ཨ་ནི་རེད་ཟེར་དང་འདུག་ཟེར་དེ་ཁོ་ཟེར་དང་མོ་ཟེར་དང་ཁོ་ཚོ་ཟེར་དང་འདི་ཚོ་ཆ་ཚང་ལ་ཡ། ཁྱེད་རང་ཟེར་དང་ཆ་ཚང་ལ་ཡ་ཨ་ནི་རེད་དང་འདུག་ཚུད་པ་རེད། རེད་བ། ཨ་ལས་དེ་ཡང་འགྲིག་སོང་ཨ། ད་གལ་སྲིད་འདི་འགྲིག་པའི་དབང་དུ་བཏང་ནས། ད་ཡིན་དང་ཡོད་གཉིས་བར་ལ་དབྱེ་བ་ག་འདྲས་བཅད་དགོས་རེད། ད་བདག་ལ་ཡིན་དང་ཡོད་བེད་སྤྱོད་བྱེད་སྲིད། ཨ་ནི་ཡིན་དེ་ག་དུས་བེད་སྤྱོད་བྱེད་དགོས་རེད། ཡོད་དེ་ག་དུས་བེད་སྤྱོད་བྱེད་དགོས་རེད་ཟེར་ན། ད་ཨ་ནི་སོ་སོ་གང་ཡིན་པ་ཅིག་མཚོན་གྱི་འདུག་ན། ཡིན་པའི་ཁོངས་གཏོགས་ལ་འགྲོ་ཡ་རེད། སོ་སོ་ལ་གང་ཡོད་པ་ཅིག་སོ་སོ་ལ་དག་པ་ཅིག་ཡོད་པ་ཅིག་གང་མཚོན་གྱི་འདུག་ན་ཡོད་ཟེར་དེ་བེད་སྤྱོད་བྱེད་ཡ་རེད་བ། ད་དེ་ཁ་སྐད་ལ་ཡོད་དང་ཡིན་ཟེར་ཚིག་མཉམ་པོ་བེད་སྤྱོད་ཙམ་པ་ལ་ཞེ་དྲག་འཁྲུག་པོ་ར་ཆགས་སོང་ང་། ད་དེ་ག་སོ་གཅིག་པ་འདྲ་བོ་ཅིག་ད་འགྲེལ་བཤད་ཐེབས་པ་རྒྱག་མ་ཡོད་བཟོ་འདྲ་ཅིག་ཡོད་རེད། ད་དེ་ཨིན་ཇི་དང་འབྲེལ་ནས་སླེབས་པ་ཡིན་ན། ད་ཁྱེད་རང་ཚོ་ཨིན་ཇི་ཏོག་ཙམ་ཤེས་ཙང་ཨིན་ཇི་ནང་ལོགས་ལ་ཡ། དཔེར་ན་I am་ཟེར་དང་། ད་དཔེར་ན་འདས་ཚིག་ལ་སྦྱར་བ་ཡིན་ན་འདས་པ་ལ་I was་འདྲ་བོ་དེ་སྦྱར་གྱི་རེད་བ། ད་དེ་am་ཟེར་སྦྱར་ས་ཚང་མ་ལ་འདས་པ་དེ་གཅིག་པ་ཡིན་པ་རེད་བ། ཁོ་ཚིག་ང་ཚོ་མ་སོང་ན་am་དང་was་གཅིག་ཁྱད་པར་རེད་མ་གཏོགས། ཨ་ནི་ཡིན་ཟེར་དེ་རང་ཅག་བསྡད་ཀྱི་རེད་བ། རེད་བ། ཡིན་ད། ད་ལས་ཉེ་ལ་ད་དང་པོ་དེ་ཡིན་ད། I am་ཟེར་དང་we are་ཟེར་དེ་སོ་སོ་རེད་དོ། བདག་རེད་དོ་གཉིས་ཀ། བྱས་ཙང་འདི་ལ་ཡ་am་ཟེར་དང་are་ཟེར་we are་ཟེར་དང་I am་ཟེར་གྱི་ཚིག་དེ་བེད་སྤྱོད་བྱེད་དུས་ཡིན་ཟེར་གྱི་ཚིག་གྲུབ་དེ་ནང་ལ་བཏང་དགོས། ལམ་སང་ཡིན་བདམས་ཡོད་མ་བདམས་པ་བྱེད། ད་འདི་ལ་དཔེ་ཆ་བཞག་ན་I am a student་ལབ་ཡ་ཅིག་ཡོད་རེད་བ། We are Tibetans། ཆགས་སོང་ང་། ང་ཚོ་བོད་པ་ཡིན། ང་སློབ་ཕྲུག་ཞིག་ཡིན་ཟེར་དེ་འདྲ་ཆགས་འགྲོ་གི་འདུག་བ། དེ་We are Tibetans། ང་ཚོ་བོད་པ་ཡིན། I am a Tibetan། ང་བོད་པ་ཞིག་ཡིན། ང་བོད་མི་ཞིག་ཡིན་ལབ་ཀྱི་འདུག་བ། དེ་ཡིན་ཡིན་ཟེར་བེད་སྤྱོད་བྱས་སོང་ཨ། དེ་རེད། ད་ཡོད་བཟོ་འདྲ་ཅིག་ལ་ད་ལྟ་བདག་རང་འཇགས་བཞག་གི་ཡོད། ད་ཡིན་གྱི་ཐ་སྙད་དེ་འགྲིག་སོང་ཨ། am་ཟེར་དང་are་ཟེར་བེད་སྤྱོད་བྱས་སོང་ཨ། མང་ཚིག་ལ་སྦྱར་ནས་are་བྱས། ཨ་ནི་ཉུང་ཚིག་ལ་སྦྱར་ན་am་ཟེར་བེད་སྤྱོད་བྱས་སོང་ཨ། ད་འདི་ཡོད་ཟེར་དེ་ལ་བེད་སྤྱོད་ག་འདྲ་བྱེད་ཀྱི་ཟེར་ན། ང་ཚོས་མ་སོང་ན་ད་སོ་སོ་ལ་ཡོད་པ་དག་པ། ཨ་ནི་སོ་སོ་ལ་ཡ། ཨ་ནི་འདི་འདྲ་ཅིག་ལ་ཡ་ཨ་ནི་ཡོད་ཟེར་བེད་སྤྱོད་བྱས་པ་ཡིན་ཙང་། ད་ཨིན་ཇི་ནང་ལོགས་ལ་བསམ་བློ་བཏང་དུས་ཙམ་པ་ནམ་རྒྱུན་I have two hands. I have Mom and Dad, I have brothers, I have sisters ལབ་ཡ་ཅིག་ཡོད་རེད་བ། ང་ལ་ཡ་སྤུན་ཀྱག་བུ་མོ་ཡོད། ང་ལ་ཡ་སྤུན་ཀྱག་བུ་མང་པོ་ཡོད། སྤུན་ཀྱག་བུ་མོ་མང་པོ་ཡོད། ང་ལ་ཕ་མ་གཉིས་ཡོད། ང་ལ་ལག་པ་གཉིས་ཡོད་ཟེར་གྱི་འདུག་བ། ཚང་མ་ཡོད་ཡོད་འདུག་བ། ད་ད་ག་ནང་བཞིན་མང་ཚིག་ལ་སྦྱར་བ་ཡིན་ན། We have ཡོད་རེད་བ། We have ཨ་ནི། We have great llamas. གོ་སོང་བས། We have great traditions. དེ་འདྲ་ཡོད་རེད་བ། གོ་སོང་བས། ཨ་ནི། ཨོ། དེ་འདྲ་རེད་བ་ཞིག་ལབ་པ་ཡིན་ན་འགྲིག་གི་རེད་བ། ད་ང་ཚོ་ལ་ཡ་རིག་གཞུང་བཟང་པོ་ཅིག་ཡོད། ང་ཚོ་ལ་ཡ་བླ་མ་མང་པོ་ཡོད། རྩ་བའི་བླ་མ་མང་པོ་ཞེ་དྲག་ཡོད་ཟེར་ཡོད་རེད་བ། འོ་འདི་ཚོ་འདྲ་བོ་ཅིག་མཚོན་པ་ཟེར་ན། have have ཟེར་ཆགས་སོང་། I have དང་we have གཉིས་གཅིག་པ་རེད་བ། གང་ལྟར་have ཟེར་གྱི་ཚིག་དེ་བེད་སྤྱོད་བྱེད་འོང་དུས་ཙམ་པ་ལ་ཡོད་ཟེར་དེ་བེད་སྤྱོད་བྱས་སོང་ཨ། འགྲིག་སོང་ཨ། ད་ང་ཚོ་དཔེར་ན་ཚིག་སྤུ་གུ་ཆུང་ཆུང་ལ་ཡ་གོ་བདེ་པོ་ཆགས་པ་ཡིན་ན། I have two ears. ང་ལ་ཨམ་ཅོག་གཉིས་ཡོད། མི་འདུག་བས། I have two eyes. ང་ལ་ཡ་མིག་གཉིས་ཡོད། མི་འདུག་I have two hands. ང་ལ་ཡ་ལག་པ་གཉིས་ཡོད། གོ་སོང་ཨ། གོ་གི་འདུག་བ། དེ་ལས་སླ་པོ་འདྲ་བོ་བཤད་སོང་། ད་དེ་འདྲ་ལ་མ་བྱེད་ཕར་བསམ་བློ་བཏང་པ་ཡིན་ན། I have a pencil. I have a book. ང་ལ་ཡ་དེབ་ཅིག་ཡོད། ང་ལ་ཡ་སྨྱུ་གུ་ཞིག་ཡོད། གོ་སོང་ཨ། དེ་འདྲ་ལབ་ཡས་འདུག་བ། ད་ཚང་མ་ཆགས་སོང་ཨ། ཆགས། ད་འདི་ག་རེ་ཆགས་ཟེར་ན། ཡིན་ཟེར་ཡ་དེ་དང་ཡོད་ཟེར་ཡ་དེ་བེད་སྤྱོད་བདག་ལ་ཡ་བཏང་གི་ཡོད་པའི་ཚིག་གྲུབ་བཟོ་སྟངས་འདྲ་བོ་ཅིག་ལ་དཔེ་སྦྱར་ནས་བཤད་པ་ཡིན། ད་ཕར་ཕྱོགས་ལ་ཡ་གཞན་ལ་བསམ་བློ་བཏང་དང་། ད་ཡིན་ཟེར་ཡ་གི་ཚབ་ཀྱི་ས་ཆ་དེ་ལ་ཡ་མི་གཞན་དག་སླེབས་ཡོང་དུས་ཙམ་པ། ཡིན་གྱི་ཁ་གཏད་མི་གཞན་དག་ལ་ཡ་བེད་སྤྱོད་བྱ་དུས་རེད་ཟེར་ཡ་དེ་བེད་སྤྱོད་བྱ་ཡ་རེད། ཡོད་ཟེར་ཡ་གི་ཚིག་གི་ཁ་གཏད་མི་གཞན་དག་ལ་སྦྱར་དུས་ཙམ་པ་ལ་འདུག་ཟེར་ཡ་དེ་བེད་སྤྱོད་བྱ་ཡ་རེད། ད་ག་འདྲའི་འདྲ་བོ་ཆགས་བཞག་དཔེར་ན། ད་གཞན་ལ་ཡིན། ད་གཞན་ལ་ཡང་ད་ཅི་གཅིག་པ་རེད། ཡིན་ཟེར་ཁ་གཏད་དེ་ལ་am, I am ཟེར་དང་we are ཟེར་གྱི་ཚབ་འདི་ད་མི་གཞན་དག་ལ་སྦྱར་བ་ཡིན་ན་he is, ཨ་ནི་she is, ཨ་ནི་they are ཟེར་དེ་འདྲ་ཡོང་གི་རེད་བ། གཅིག་པ་རེད་བ། ཨ་ནི་it is ལབ་ཡ་ཅིག་འདྲ་ཡོད་རེད་བ། གོ་སོང་བས། ད་it དེ་ཡང་ཁོ་ག་ལབ་དགོས་རེད། ཡང་མཚམས་མཚམས་གང་ཟག་ནམ་རྒྱུན་མ་སོང་ན་མི་ལ་མ་སྦྱར་བ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ལ་ཡ་དེ་ཟེར་སྦྱོར་བ། དེ་ཤིང་སྡོང་རེད་ཟེར་ཡོང་གི་རེད་བ། དེ་ཤིང་སྡོང་རེད། དེ་ཀུ་ཤུ་རེད་ཟེར་ཡོང་གི་རེད་བ། འོ་དེ་འདྲས་ཀྱི་ཆ་ནས་ཡང་དེ་ཡོང་གི་རེད། གང་ལྟར་is ལབ་ཡ་དང་are ལབ་ཡ་དང་དེ་ཚོ་བེད་སྤྱོད་བྱེད་ཡོང་དུས། ད་was དང་were ལབ་ཡ་དེ་ཕར་བཞག་ཞིག་ཁོ་འདས་ཚིག་རེད་བ། ཁོ་ཚ་བ་ཅིག་རེད་བ། ཡིན་ན་ཁྱད་པར་གཅིག་པ་ཡིན་རེད། གོ་སོང་བས། འདི་ད་གཅིག་པ་ཅིག་ཁྱད་པར་འགྲོ་གི་མ་རེད། དང་པོ་ཡ་ད་ལྟ་བའི་ཚིག་གྲུབ་ཙམ་ཅིག་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་ཁོ་འདས་ཚིག་བཟོ་ཡ་ལ་ལས་སླ་པོ་ཆགས་ཀྱི་རེད་བ། ལས་ཀ་དེ་ཚ་བ་ཅིག་ལ་ལས་སླ་པོ་ཆགས་ཀྱི་རེད། ཁོ་དང་པོ་གཅིག་ལ་བསམ་བློ་བཏང་ན་ཁོ་གི་རིམ་པ་སྦྱར་ཡ་རེད། ཁོ་འདས་ཚིག་བཟོ་ཡ་མ་གཏོགས་ཅིག་རྐུབ་ཀྱི་ཐ་སྙད་ཀྱི་རེད་ཡིན་འདུག་ཟེར་ཏེ་ཁོ་ཏག་ཏག་བསྡད་བསྡད་ཀྱི་འདུག་བ། བྱས་ཙང་འདི་ཁྱད་པར་འགྲོ་གི་ཡོད་མ་རེད། ད་ཡིན་ད། He is, she is, they are ཟེར་ཅིག་སླེབས་ཀྱི་འདུག་བ། ཨ་ནི་it is ཟེར་ཏེ་ཚང་མ་ལ་ཡ་རེད་ཟེར་བེད་སྤྱོད་བྱེད་ཡ་རེད། I am, we are ཟེར་are ཟེར་དང་am ཟེར་དེ་ལ་ཡིན་བྱས། is ཟེར་དང་are དེ་ལ་གཉིས་ཡོད་ར། we are ཟེར་ཅིག་དང་they are ཟེར་ཅིག་ར། are དེ་གཉིས་ཀ་ལ་བེད་སྤྱོད་ཀྱི་འདུག་བ། ཡིན་ནའི་བེད་སྤྱོད་བྱེད་ས་གི་are བེད་སྤྱོད་བྱེད་ས་གི་གཅིག་པ་རེད་མི་འདུག་བ། ཁ་ཁ་རེད་འདུག་བ། གཅིག་ལ་we are རེད། གཞན་དག་དེ་they are ཆགས་ར་བ། གང་ལྟར་གཞན་དག་དེ་ལ་སྦྱར་དུས་ཙམ་པ་ལ་རེད་ཟེར་དེ། སོ་སོ་ལ་སྦྱར་བ་ཡིན་ན་ཡིན་ཟེར་དེ། འགྲིག་སོང་བ། ད་ག་འདྲ་ཆགས་ཀྱི་འདུག་ད་ཕར་ཚིག་གྲུབ་ཅིག་བཟོས་པ་ཡིན་ན། is ལབ་ཡ་དེ། She is a girl. She is ཨ་ནི་ག་རེ་ལབ་དགོས་རེད། A good girl. དེ་འདྲ་བརྗོད་རོགས་པ། He is a boy. He is my classmate. དེ་འདྲ་འདུག་བ། གོ་སོང་བས། ད་འདི་ན་ཤེས་རོགས་པ། མོ་བུ་མོ་ཡག་པོ་ཅིག་རེད། ཨ་ནི་མོ་ཨ་ནི་བུ་མོ་ཞིག་རེད། དེ་ནི་ཨ་ནི་ཁོ་བུ་ཞིག་རེད། ཁོ་ངའི་ཨ་ནི་འཛིན་གྲྭ་གཅིག་པ་རེད་ཟེར་གྱི་འདུག་བ། He is my classmate. ཁོ་ངའི་འཛིན་གྲྭ་གཅིག་པ་རེད། She is a girl. མོ་བུ་མོ་རེད། མོ་བུ་མོ་ཞིག་རེད་ཟེར་གྱི་འདུག་བ། ད་མ་རེད་རེད་རེད་འདུག་བ། It is a tree. འདི་ཤིང་སྡོང་ཞིག་རེད། It is ག་ལ་བ། It is ག་ལ་བ་རེད། འདི་མ་སོང་ན་an apple. It is an apple ལབ་པ་ཡིན་ན་ཨ་ནི་འདི་ཀུ་ཤུ་ཞིག་རེད། ཡོད་རེད་བ། དེ་འདྲ་རེད། ད་ག་ལ་འདུག་བ། དེ་འདྲ་འདུག་བ། ཨ་ནི་འདི་ནང་བཞིན། It is a book. གོ་སོང་། It is a book. It is a pen. It is ཨ་ནི་ག་རེ་ལབ་རེད། ད་ག་རེ་ལབ་ལབ་རེད་དོ། A table. It is a chair. ད་ག་རེ་ལབ་ལབ་འདུག་བ། ཁོ་རེ་འདི་རྐུབ་བཀྱག་ཞིག་རེད། འདི་རྒྱ་ཅོག་ཞིག་རེད། འདི་ཤིང་སྡོང་ཞིག་རེད། འདི་ཀུ་ཤུ་ཞིག་རེད། འདི་སྨྱུ་གུ་ཞིག་རེད། ཨ་ནི་དེ་དེབ་ཞིག་རེད། ད་ག་རེ་ལབ་ལབ་འདུག་བ། གོ་སོང་བས། དེ་ནི་དེ། It is a boy. It is a girl. ད་ག་རེ་ག་ལབ་ད། She is a boy. མ་དགོངས་དག it་ལ་དེ་བཤད་ཁ་ས། དགོངས་དག་དགོངས་དག She is a boy. མ་རེད། She is a girl. ཨ་ནི་He's a boy. ཟེར་ད་ག་རེ་ལབ་ལབ་ར་ཞིག་འདུག་བ། འདི་ཚོ་ཚང་མ་ལ་ད་རེད་རེད། is་ལ་ཡ་ད་are་བེད་སྤྱོད་བྱས་ན་མདོར་བསྡུས་ན་ངས་ག་རེ་ལབ་ཀྱི་ཡོད་ཟེར་ན། is དང་are་ཟེར་བེད་སྤྱོད་བྱས་ཡོང་དུས་ཚང་མ་ལ་རེད་རེད་ཟེར་བེད་སྤྱོད་བྱས་འགྲོ་གི་འདུག་བ། ད་ད་ག་ནང་བཞིན་ད་ཅི་ང་ཚོ་I have, we have་ལ་ཡ་དུས་ཙམ་པ་ལ་ཡོད་ཟེར་བེད་སྤྱོད་བྱས་སོང་བ། འདི་གི་ཁ་གཏད་ཡང་གཞན་ལ་སྦྱར་དུས་ཙམ་པ་ལ་སོ་སོ་མ་ཡིན་པའི་གཞན་དག་ཅིག་ལ་སྦྱར་དུས་has དང་have་ཅིག་སླེབས་ཀྱི་རེད་བ། She has, she has་ག་རེ་ལབ་ག་ག་རེ་ལབ་ན་ག She has a brother. རེད་བ། She has a brother. ཨ་ནི་he has a sister. མོ་ལ་ཡ་སྤུན་ཀྱག་བུ་ཞིག་ཡོད་རེད། ཨ་ནི་བུ་ཞིག་ཡོད་རེད་ཟེར་བས་ཡོད་རེད་ལ་འདི་འགྲིག་མ་རེད། བུ་ཞིག་འདུག་རེད་བ། ཨ་ནི་ཁོ་ལ་ཡ་སྤུན་ཀྱག་བུ་མོ་ཞིག་འདུག་ཟེར་གྱི་རེད། འདུག་ཟེར་ཙམ་པ་འདུག་འདུག་ཟེར་ལབ་ཡ་དེ་རེད་བ། ད་ཡང་ཡོད་རེད་ཟེར་ཙམ་པ་ཡང་འདི་ཏོག་ཙམ་ཅིག་ཐ་སྙད་དེ་ཏོག་ཙམ་གཏིང་ཟབ་རེད། ད་གོམ་པ་རིམ་པ་དུ་མ་སོང་ན་མར་མར་གཏིང་ཟབ་རེད་ལབ་ཙམ་པ་བེད་སྤྱོད་བྱེད་ཆོག་རེད། ད་ངས་ད་ལྟ་གོ་རིམ་དང་པོ་མ་འཁྲུག་པའི་ཆེད་དུ་རིམ་པ་དང་པོ་འདྲ་བོ་ཅིག་འགྲོ་གི་ཡོད་པའི་སྐད་ཆ་ཡིན་པ། ཡིན་ད། བྱེད་དུས་ཙམ་པ་ལ་ཨ་ནི་ག་འདྲས་ལབ་ན་དགའ་ས་རེད། ད་ནི་they have ག་རེ་ལབ་ས་རེད། ད་ཁོང་ཚོ་ལ་ཡ་ག་རེ་འདུག་ལབ་ས་རེད། དཔེར་ན་they have a car ལབ་པ་ཡིན་ན། ཁོང་ཚོ་ལ་ཡ་མོ་ཊ་ཞིག་འདུག་ཟེར་ཡོད་རེད་བ། They have a car. ཨ་ནི་she has a bicycle. He has a motorcycle. བྱེད་དུ་བ། མོ་ལ་ཡ་རྐང་འཁོར་ཞིག་འདུག་ཁོ་ལ་ཁོང་ཟེར་ན་ད་ཁོ་ད་དཔེར་ན་ཁོང་ཟེར་ན་ད་ཞེ་ས་གི་ཆ་ནས་རེད་བ། ད་ད་ལྟ་ང་ཚོ་ནམ་རྒྱུན་ང་ཚོ་བུ་ལ་སྦྱར་དུས་ཙམ་པ་ལ་ཁོ་ཟེར་གི་རེད། ད་ཕོ་ལ། ཁོ་ལ་ཡ་ཨ་ནི་སྦག་སྦག་ཞིག་འདུག་ཟེར་སྦྱོར་བ། འོ་དེ་འདྲ་རུ་ཆགས་སོང་བ། ད་མདོར་བསྡུས་ན་བདག་དང་གཞན་གཉིས་བར་ཡིན་ཡོད་རེད་འདུག་ཟེར་དེ་ཅིག་རྩིས་སྟངས་འདྲ་བོ་དེ་ལས་སླ་པོ་འདྲ་ཆགས་སོང་བ། དེ་ལ་སྤྱིར་བཏང་སྣག་ཚ་ལྗང་གུ་ཅིག་དང་སྔོན་པོ་ཅིག་གི་དབྱེ་བ་འདྲ་བཅད་བཞག་འདི་ལ་ལྟ། ད་འདི་ད་ལྟ་གཞི་བཟུང་ཅིག་རེད་བ། ད་མདོར་བསྡུས་ན་ཡང་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཆ་ནས་ཡང་འགྲེལ་བཤད་བྱས་པ་ཡིན་ན། བདག་དང་གཞན་ཟེར་དེ་ཚབ་དེ་གི་ཚབ་དེ་ཡང་འགྲེལ་བཤད་གཞན་དག་ཨིན་ཇིའི་བཤད་སྟངས་འདྲ་བོ་ཅིག་ལོགས་ཀ་ཕྱེ་བ་ཡིན་ན། ཨིན་ཇི་ནང་ལོགས་ལ་ང་ཚོ་ནམ་རྒྱུན་ཅིག་བརྩི་གི་ཡོད་བ། First person, second person, third person ལ་ཅིག་བརྩི་ཡས་ཡོད་བ། དཔེར་ན་གང་ཟག་དང་པོ། གང་ཟག་གཉིས་པ། གང་ཟག་གསུམ་པ་ཟེར་ཡས་ཡོད་བ། དེའི་ནང་གི་མདོར་བསྡུས་ན་གང་ཟག་དང་པོ་གང་ཡིན་པ་དེ་ལ་ཡིན་དང་ཡོད་ཟེར་བེད་སྤྱོད་བྱེད། གང་ཟག་གཉིས་པ་དང་གསུམ་པ་ལ་ཡ་གཅིག་པ་གཅིག་རྐྱང་རེད། ཨིན་ཇི་ནང་ལ་གང་ཟག་གཉིས་པ་དང་གསུམ་པ་དབྱེ་བ་གཉིས་བྱས་ནས་འགྲོ་བཞག་དུས། ད་ང་རང་ཚོ་བོད་པ་ནང་ལ་ཡ་གང་ཟག་གཉིས་པ་ཡིན་ན་འདྲ་གསུམ་པ་ཡིན་ན་འདྲ། ཨ་ནི་དེ་ཡང་གང་ཟག་གཉིས་པ་singular ཡིན་ན་འདྲ་plural ཡིན་ན་འདྲ་རེད་བ། རེད་རེད། ཨ་ནི་གང་ཟག་དང་པོ་དེ་ལ་ཡ་singular ཡིན་ན་འདྲ་plural ཡིན་ན་འདྲ་གཉིས་ཀ་ལ་ཡིན་རེད། འགྲིག་སོང་ཨ། ད་འདིའི་ཚིག་འདི་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན། is, am, are འདི་ཚོ་བེད་སྤྱོད་བྱེད་ཡས་དེ་ག་ལ་ཡིན་པ། གོ་སོང་བས། ཡིན་ད། is དཔེར་ན་am, I am ཟེར་དང་we are ཟེར་དང་he is ལབ་ཡས་དང་she is ལབ་ཡས་དང་it is ལབ་ཡས་དང་they are ཟེར་གི་དེ་ཚོ་ཚིག་དེ་ཡིན་ད། ད་ལྟ་am དང་are དེ་ག་ལ་བེད་སྤྱོད་ཡིན་པ། ཡིན་དང་རེད་ཟེར་དེ་is, am, are, we ལབ་ཡས་དེ་ག་ལ་ཡིན་པ། འདི་འགྲིག་སོང་ང་། གང་ཟག་དང་པོ་གཉིས་པ་གསུམ་པ་ལ་ཁྱད་པར་ཞེ་དྲག་འགྲོ་མ་སོང་ང་། གང་ཟག་དང་པོ་གཅིག་པུ་གཅིག་ལ་ཡིན་བྱས། གཞན་དག་གཉིས་པོ་དེ་ལ་ནི་རེད་ཆགས་སོང་ང་། ད་ག་ནང་བཞིན་གང་ཟག་རང་འཇགས་བཞག་ནས་ད་I am ཟེར་གྱི་ཚིག་འདི་བེད་སྤྱོད་བྱས། བརྗེ་པོ་ཞིག་བརྒྱབ་ནས་am ཟེར་དང་ཨ་ནི་have ཟེར་ཁ་ལ་བེད་སྤྱོད་བརྒྱབ་བཞག་ན། ད་I have ལབ་ཡ་དང་we have ཟེར་ཡ་བྱས། ཨ་ནི་ཕར་ཕྱོགས་ཕྱོགས་ལ་སྦྱར་བ་ན་she has, he has, they have དེ་ཚོ་སྦྱར་བ་ཡིན་ན། ཡང་ད་ཅི་have ག་ལ་ག་ཅི་སྒང་དེ་ག་རེ་སྦྱང་ཡིན་པ། have ལབ་ཡ་དེ་ལ་ཡོད་ཟེར་དང་གཞན་དག་ལ་སྦྱར་ན་འདུག་ཟེར་སྦྱང་ཡིན་པ་ང་ཚོ། གོ་སོང་། བདག་ལ་ཡོད་ཟེར་དང་གཞན་ལ་འདུག་ཟེར་སྦྱངས་པ་ཡིན་ཙང་། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཆགས་རེད། First person ལ་འདུག་རེད། Singular ཡིན་ན་འདུག་རེད། Plural ཡིན་ན་འདུག་མ་ཁ་སང་དགོངས་དག་ཁུ་ཆུ། First person singular ཡིན་ན་འདྲ། Plural ཡིན་ན་འདྲ། གཉིས་ཀ་ལ་ཡིན་བྱེད། མ་ཡོད་བྱེད། ཨ་ནི་second person དང་third person གཉིས་ཀ་ལ་ཡ། ད་ནི་འདི་ཆགས་ཀྱི་ཡོད། ག་རེ་ཟ། དགོངས་དག་འདི་ག་རེ་ཟ། ཡོད་དང་ཨ་ནི་ཕར་ཕྱོགས་ཕྱོགས་ལ་འདུག་ད་མདོར་བསྡུས་ན་འདི་རིམ་པ་དེ་ལ་འཁྲུག་ཏོ་ཧོ་བཟོས་པ་རེད་མ་གཏོགས། ལྟ་དུས་ཙམ་པ་འདི་འགྲེལ་བཤད་འདྲ་བོ་རྒྱག་དུས་ཙམ་པ་ལ་ཁ་གསལ་པོ་མཐོང་ཡག་ཆེད་དུ་རིམ་པ་ཆེན་པོ་ཆགས་རེད་མ་གཏོགས། འགྲེལ་བཤད་མ་རྒྱབ་ཡས་དང་སྐད་ཆ་ལབ་དུས་ཙམ་པ་ལ་མདོར་བསྡུས་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་ཅི་གང་དེ་གི་དཔེ་མདོར་བསྡུས་རེད། མདོར་བསྡུས་དེ་ཏོག་ཙམ་མར་གྲ་རྒྱས་རུ་བཏང་རེད་བ། བདག་དང་གཞན་ལ་འགྲེལ་བཤད་རྒྱག་པ་དེ་ཁ་གསལ་པོ་དེ་ཏོག་ཙམ་མར་ཁ་གསལ་རུ་བཏང་བྱས། ཨ་ནི་འགྲེལ་བཤད་རྒྱག་སྟངས་ཨིན་ཇི་གི་བཤད་སྟངས་ནང་བཞིན་བྱས་ནས། ཨ་ནི་གང་ཟག་དང་པོ་གཉིས་པ་གསུམ་པ། ཨིན་ཇི་དུ་མ་སོང་ན་first person, second person, third person ལབ་ཡ་དེ་ལ་བགོ་བཤའ་འདྲ་པོ་བརྒྱབ་བཞག་པ་རེད། གོ་སོང་བས། ཡི་གང་གི་རིམ་པ་དེ་གཅིག་པ་རེད། མར་དེ་ཏོག་ཙམ་མར་བཀྲམ་བཞག་པ་རེད་མ་གཏོགས། བྱས་སོང་བས། ཨ་ནི་singular plural ལ་ཁྱད་པར་འགྲོ་མ་སོང་ཨ། ག་ཟེར་ན་ཨ་ད་རྐུབ་ཀྱི་རེད་ད་ཡིན་ཡོད་རེད་འདུག་གི་བེད་སྤྱོད་བྱེད་སྟངས་ལ་ཡིན་པ། གོ་སོང་བས། བྱས་ཙང་ཁྱད་པར་འགྲོ་མ་སོང་ཨ། མདོར་བསྡུས་ན་ཨ་ནི་first person དེ་ལ་singular ཡིན་ན་འདྲ་plural ཡིན་ན་འདྲ། འདི་ལ་ཡ་ཡིན་དང་ཡོད། ཨ་ནི་second person དང་third person དེ་singular ཡིན་ན་འདྲ་plural ཡིན་ན་འདྲ། དེ་ལ་ཡ་རེད་ཡང་ན་འདུག་གོ་སོང་བས། རེད་བ། ད་ཡིན་དང་རེད་ཟེར་དེ་is, am, are ཟེར་དེ་ག་ལ་བེད་སྤྱོད་བྱེད་ཡ་བྱེད། ཡོད་དང་འདུག་ཟེར་དེ་have དང་has ལབ་ཡ་དེ་ག་ལ་བེད་སྤྱོད་བྱེད་ཡ་རེད་ད། གོ་སོང་ཨ། ད་འདུམ་བདེ་པོ་ཆགས་སོང་ཨ། ད་སྐད་ཆ་རིམ་པ་གཉིས་པ་དེ། དེའི་ནང་ལོགས་ནས་རིམ་པ་གཉིས་པ། ད་ཅི་ང་ཚོ་first ཁ་ས་singular དང་plural སྐད་ཆ་བཤད་པ་ཡིན་ཙང་། singular དང་plural བོད་པ་ནང་ལོགས་ལ་ཡ་བཟོ་ཡ་ལ་དཔེ་མི་སྲིད་ལས་སླ་པོ་ཡོད་རེད། ག་རེ་ཟེར་ན། ངས་དེ་ལ་བྲིས་འདུག་བ། ཚོ་ཟེར་སྦྱོར་བ་ཚ་ན་རོ་ཚོ། ཚ་ན་རོ་ཚོ་ཟེར་གྱི་ཚིག་དེ་ཡ་གཅིག་བཅུག་ཚར་སོང་ན། ཚིག་གྲུབ་ད་ག་རང་གཅིག་པ་དེ་ག་ལ་ཚ་ན་རོ་ཚོ་ཟེར་དེ་ཡ་གཅིག་བཅུག་ན་ཁོ་plural ཆགས་པ་རེད། ཨིན་ཇི་དང་མ་སོང་ན་tree, trees, book, books ལབ་ཀྱི་འདུག་བ། དེ་འདྲ་བེད་སྤྱོད་བྱས་ཤིག་འདུག་བ། འདི་འདྲ་བོ་འདྲ་ཅིག་ཡོད་རེད། བྱས་ཙང་ང་ཟེར་དེ། ང་བོད་པ་ཡིན་ལབ་ཚར་བ། ད་ང་ཟེར་གྱི་སྐུ་དེ་ལ་ཡ་ནི་ཚ་ན་རོ་ཚོ་ཅིག་བླུགས་པ་ནི་ཁོ་མང་ཚིག་ཆགས་ཚར་བ་རེད། ང་བོད་པ་ཡིན། ང་ཚོ་བོད་པ་ཡིན། འགྲིག་སོང་ཨ། གོ་རེད། ཨ་ནི་ང་ལ་དེབ་ཡོད། ང་ཚོ་ལ་དེབ་ཡོད། གོ་སོང་བས། འགྲིག་སོང་ཨ། བྱས་ཙང་ཁྱད་པར་འགྲོ་གི་མི་འདུག་ཨ། ཚོ་ཟེར་དེ་གཅིག་པུ་ཅིག་བཅུག་གས་གཅིག་པུ་ཅིག་རེད། མང་ཚིག་དང་plural ཁྱད་པར་འགྲོ་མ་སོང་ཨ། བྱས་ཙང་ཁུ་མ་གི་འདི་ཚིག་མཐའ་མ་མ་གི་ལ་ཡ། ད་འདི་ཟེར་གི་རེད་བ། འདི་ཚོ་ལ་ཡ། ལས་ཚིག་རྗེས་མཐུན་པ་ཟེར་གི་རེད་བ། ནམ་རྒྱུན་ང་ཚོ་ལས་ཚིག་རྗེས་མཐུན་པ། ཡིན་ཡོད་རེད་འདུག་ཟེར་དེ་ལས་ཚིག་རྗེས་མཐུན་པ། གོ་སོང་ཨ། ཁོ་ཅིག་རྗེས་སུ་མཐུན་པ་ཅིག་བྱེད་ཀྱི་འདུག་ཨ། ཁོས་ཅིག་ལས་ཀའི་བྱ་བ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་བྱེད། དེའི་རྗེས་སུ་ལ་ཡ། ཅིག་མཚོན་བྱེད་མཁན་ཅིག་ཁོ་ལས་ཀ་དུ་མ་སོང་ཁོ་གོ་ཆོད་པ་བྱེད་མཁན་བཟོ་འདྲ་ཅིག་ཆགས་ཀྱི་འདུག་ཨ། གོ་སོང་བས། བྱས་ཙང་འདི་ཡིན་ཙང་ལས་ཚིག་རྗེས་མཐུན་པ་ཟེར་རྒྱུ་མཚན་འདིར། ལས་ཚིག་ཟེར་དུས་ཙམ་པ་ལ་ལས་ཚིག་ཟེར་ཡ་དང་བྱ་ཚིག་ཟེར་ཡ་དེ་ཚོ་ཁོ་བྱ་བའི་ངོ་བོ་འདྲ་བོ་ཅིག་ལ་ཡིན་པ་བྱེད། ཡིན་ན་བྱ་བ་རང་ཁོ་བྱ་བ་རང་དེ་བྱ་ཚིག་རང་ཆགས་ཀྱི་ཡོད་མ་རེད། བྱ་ཚིག་ཆགས་ཀྱི་མེད་པ་ཡིན་ཙང་བྱ་ཚིག་དེ་ལ་ཡ་རྗེས་སུ་མཐུན་པ་ཟེར་ན་བྱ་ཚིག་དེ་ཡི་རྗེས་སུ་འགྲོ་ནས་ཨ་ནི་དེ་ལ་ཡ་ཚིག་གྲུབ་དེ་མ་སོང་ན་ཆ་ཚང་ཅིག་ཚང་བར་བཟོས་པར་བྱས་པ་ཡིན་ཙང་ཨ་ནི་དེ་དང་མཐུན་པ་འདྲ་བོ་ཅིག་བྱས་ནས། བྱ་ཚིག་ཁོ་རང་དང་མཐུན་པ་ནང་བཞིན་བྱས་ནས་ལས་ཀ་བྱེད་ཁོས་བྱེད་རོགས་བྱས་པ་ཡིན་ཙང་བྱ་ཚིག་རྗེས་མཐུན་པ། ལས་ཚིག་རྗེས་མཐུན་པ་ཟེར་ན་ནམ་རྒྱུན་ང་ཚོ་ལས་ཚིག་ཟེར་གྱི་རེད་བ། ང་ཚོ་བོད་པའི་ཐ་སྙད་ལ་ཡ་ལས་ཚིག་རྗེས་མཐུན་པ་ཟེར་དེ་ཚོ་ཚིག་དེ་ཚོ་ལ་ལས་ཚིག་རྗེས་མཐུན་པ། ཁོ་ཟེར་ན་ལས་ཚིག་ཟེར་ཡ་དང་བྱ་ཚིག་ཟེར་ཡ་གཉིས་འདྲ་བོ་འདྲ་བརྗོད་རེད། འདི་ཁོ་གཉིས་བར་རྩོད་པ་འདྲ་བོ་ཅིག་ཡོད་དོ་ཡོད་རེད། སྐད་བཤད་སྟངས་ཅིག་གི་རྟགས་འཇུག་ལ་མར་སླེབས་ཡོང་དུས་ཙམ་པ་ལ་བྱ་ཚིག་དང་ལས་ཚིག་བར་ལ་དབྱེ་བ་ཅིག་ཡོད་རེད། ཁྱད་པར་ཅིག་ཡོད་རེད། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ད་ལྟ་སློབ་ཚན་ཆ་ལ་བསམ་བློ་བཏང་ན་ལས་ཚིག་ཟེར་ཡ་དང་ཨ་ནི་བྱ་ཚིག་ཟེར་ཡ་གཉིས་བསམ་བློ་གཅིག་པ་འདྲ་བོ་ཅིག་ལ་བཏང་དང་ཨ་ནི་ཏོག་ཙམ་མ་འཁྲུག་པ་ཡོང་གི་རེད། ལས་ཟེར་དེ་ལས་ཀ་རེད། བྱ་ཟེར་དེ་བྱ་བ་རེད། བྱ་བ་ཟེར་ན་ལས་ཀ་ཟེར་ན་གོ་བ་གཅིག་པ་ཡིན་ཙང་བྱ་ཚིག་དང་ལས་ཚིག་གཅིག་པ་གོ་བ་བྱེད། ཨ་ནི་ལས་ཚིག་རྗེས་མཐུན་པ་ཟེར་དེ་བྱ་ཚིག་རྗེས་མཐུན་པ། བྱ་ཚིག་རྗེས་མཐུན་པ་ལས་ཚིག་རྗེས་མཐུན་པ་ཟེར་ཡ་གོ་བ་དེ་ཕ་གིའི་ལས་ཀའི་བྱ་བ་ལས་ཀའི་ངོ་བོ་འདྲ་བོ་ཅིག་སྟོན་པ་ཅིག་ལ་དེའི་རྗེས་སུ་ཨ་ནི་འགྲོ་ནས་ཨ་ནི་གོ་ཆོད་པ་བྱེད་པ་ཡིན་ཙང་དེའི་རྗེས་སུ་མཐུན་པར་བྱས་པ་ཡིན་ཙང་ལས་ཚིག་རྗེས་མཐུན་པ་ཟེར་ལབ་པ་རེད་བ། འོ་དེ་འདྲ་བྱས་ད་འདི་འགྲིག་སོང་ཨ། ད་དེ་གསལ་པོ་ཞེ་པོ་ཆགས་སོང་། ད་དེ་ལ་ཡ་མ་འཁྲུག་པའི་འཁྲུག་བཞག་ཡ་དེ་ཅང་གལ་མི་འདུག་ཨ། ད་རིམ་པ་དེ་མར་མར་མར་འགྲོ་དུས་ཨ་ནི་ཁ་གསལ་རེ་གསལ་རེ་དུམ་དེ་རེ་དེ་རེ་དེ་རེ་སླེབས་ཡོང་བ་རེད། མགོ་ཡག་ག་ཚོས་ཀྱི་རེད། ད་དེ་ངས་དང་པོ་ཚར་གཅིག་བསྡད་ཤི་མཚམས་བཞག་གིན་ད། ཡ་ཡ་ང་ཚོ་ཨ་ནི་ཡང་ཁ་སང་བརྙན་ཐུང་རྗེས་མ་དེ་ལ་ཡ།